ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་9པའི་ཚེས་30རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་གི་རྒྱལ་སྟོན་དུས་ཆེན་དང་བསྟུན་ནས་ཁ་སང་པེ་ཅིན་མི་དམངས་ཚོགས་ཁང་ཆེན་མོའི་ནང་དུ་རྒྱལ་ཁབ་ཀྱི་ཆེད་དུ་བྱས་རྗེས་འཇོག་མཁན་རྣམས་ལ་རྒྱལ་ཁབ་བྱས་རྗེས་གཟེངས་རྟགས་ཟེར་བ་དེ་གནང་བའི་མཛད་སྒོའི་སྐབས་སུ་བོད་མི་རག་སྡི་ལ་ཡང་གཟེངས་རྟགས་དེ་སྤྲད་འདུག་འོན་ཀྱང་རྒྱལ་སྟོན་དུས་ཆེན་ལ་རྒྱ་ནག་གི་རྒྱལ་དར་མི་འཕྱར་མཁན་གྱི་བོད་པ་ཡིན་ན་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་ཞི་ཅིན་ཕིན་གྱིས་རྒྱ་ནག་གི་ཚན་རིག་པ་དང་དམག་མི་རྙིང་པ། ཡང་རྒྱ་ནག་གི་ཕྱི་འབྲེལ་ལ་རོགས་རམ་བྱེད་མཁན་གྱི་ཕྱི་རྒྱལ་གྱི་མི་སྣ་ཁག་ཅིག་བཅས་མི་42ལ་རྒྱལ་ཁབ་བྱས་རྗེས་གཟེངས་རྟགས་དང་རྒྱལ་ཁབ་ཀྱི་གཟི་བརྗིད་མཚན་སྙན་གནང་སྐབས། བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་ཟུར་པ་རག་སྡི་ལ་ཡང་གཟེངས་རྟགས་དེ་ཕུལ་འདུག་རག་སྡི་ལ་གཟེངས་རྟགས་དེ་ཕུལ་དགོས་དོན་ནི། ཁོང་གིས་བོད་མི་རྣམས་ཀྱི་འཚོ་བ་ལེགས་བཅོས་བྱེད་ཆེད་དཀའ་ལས་བརྒྱབ་པ་དང་། རྒྱ་ནག་དམར་ཤོག་ཚོགས་པར་བློ་དཀར་ཞིང་འཆམ་མཐུན་དང་བརྟན་ལྷིང་ལ་བྱས་རྗེས་བཞག་ཡོད་པར་ངོས་འཛིན་བྱས་འདུག་ཡིན་ན་ཡང་རྒྱ་ནག་གིས་བོད་ལ་དྲག་གནོན་བྱེད་རྒྱུ་མང་དྲགས་པའི་རྐྱེན་གྱིས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཁག་ཅིག་གིས་བོད་ས་ཡོངས་རྫོགས་བཙོན་ཁང་ཆེན་མོ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། ཡང་རྒྱལ་སྟོན་དུས་ཆེན་ལ་རྒྱ་ནག་གི་བརྙན་འཕྲིན་དང་སྤྱི་ཚོགས་དྲ་རྒྱའི་ནང་དུ་བོད་མི་རྣམས་ཀྱིས་ལག་ཏུ་རྒྱལ་དར་བཟུང་ནས་རྒྱ་ནག་རྒྱལ་ཁབ་ལ་དགའ་བ་དང་དམར་ཤོག་ཚོགས་པར་དགའ་བའི་བསྟོད་གླུ་ལེན་བཞིན་པ་མཐོང་རྒྱུ་ཡོད་ཅིང་། རྒྱ་ནག་གི་རྒྱལ་དར་མི་འཕྱར་མཁན་བོད་མི་དྲུག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་བོད་ཀྱི་དུས་བབ་ཚགས་པར་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། ནག་ཆུ་ས་ཁུལ་གྱི་དར་ཆེན་གྲོང་རྡལ་དུ་རྒྱ་ནག་གི་རྒྱལ་ཁབ་བཙུགས་ནས་ལོ་70ཐམ་པ་འཁོར་བའི་དུས་སྟོན་ལ། བོད་མི་ཚོས་རྒྱ་ནག་གི་རྒྱལ་དར་འཕྱར་ཏེ་དམར་ཤོག་ཚོགས་པར་བསྟོད་གླུ་ལེན་དགོས་པ་བཙན་བཀའ་བཏང་སྐབས། དར་ཆེན་གྲོང་རྡལ་གྱི་ཕྱོགས་རོང་པོ་དགོན་གྱི་ཡུལ་སྡེ་ས་སྦ་གྲོང་གི་སྨན་པ་ཚེ་རྒྱལ་དང་གཡང་འཕེལ། ད་དུང་བདུད་འདུལ་ལྷ་རྒྱལ་དང་ནོར་བཟང་། ཤེར་དབང་རྣམ་རྒྱལ་དང་སྲི་ཐར་དབང་རྒྱལ་བཅས་ཁྱོན་མི་དྲུག་འཛིན་བཟུང་བྱས་ཡོད་པའི་གནས་ཚུལ་འཁོད་འདུག་ད་ལྟ་ནང་མི་ཚོས་ཟ་མ་དང་ཉལ་ཆས་སྐྱེལ་ཆོག་པའི་རེ་བ་ཞུས་ཡོད་ཀྱང་ཆོག་མཆན་མ་སྤྲད་པར་མ་ཟད། གལ་ཏེ་དེ་ལྟར་བྱས་པ་ཡིན་ན་ནང་མི་ཡིན་ན་ཡང་ཉིན་མང་པོར་བཀག་ཉར་བྱ་རྒྱུ་ཡིན་པའི་འཇིགས་སྐུལ་བྱས་ཡོད་པ་བོད་ཀྱི་དུས་བབ་ཀྱིས་གནས་ཚུལ་སྤེལ་འདུག་ཤར་རྒྱལ་བ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་མི་ལོ་600འཁོར་བའི་རྗེས་དྲན་ཚོགས་ཡོད་པ་དང་། དེར་དགའ་ལྡན་ཁྲི་པ་ཁྲི་ཐོག་104པ་དང་ཤར་པ་ཆོས་རྗེ་དང་བྱང་རྩེ་ཆོས་རྗེ་རྣམ་པ་གསུམ་ལྷན་འཛོམས་ཀྱི་སྒོ་ནས། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་དུ་བོད་མི་རྣམས་ཀྱིས་རྗེ་བདག་ཉིད་ཆེན་པོ་དེ་ཉིད་རྗེས་དྲན་གནང་འདུག་ང་ཚོའི་ས་གནས་གསར་འགོད་པ་ངག་དབང་བསྟན་འཛིན་གྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། ཞྭ་སེར་བསྟན་པའི་མངའ་བདག་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་སྐུ་མྱ་ངན་ལས་འདས་ནས་མི་ལོ་ཧྲིལ་པོ་600འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་དེ། དེ་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་དུ་ཡོད་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལ་སྲུང་བརྩི་ཞུས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་གནང་བའི་ནང་། རྗེ་རིན་པོ་ཆེའི་བླ་མ་རྗེས་དྲན་གྱི་གཙོ་བོ་ནི་གསུང་གི་རྗེས་དྲན་དེ་ཡིན་པས། ད་ལན་གོ་སྐབས་འདི་དང་བསྟུན། རྗེ་བླ་མའི་ལེགས་བཤད་རྨད་དུ་བྱུང་བ་དེ་དག་ལ་རང་ཉིད་ཀྱི་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་འཇུག་པ་དང་། གཞན་ལ་གསུང་གི་ཆེ་བ་དང་ལེགས་པར་འཆད་ཐུབ་ན་དགེ་མཚན་ཆེ་ཞེས་གནང་འདུག་རྒྱ་གར་ནང་ལ་ད་ལོ་མང་པོ་ཞིག་བསྡད་པ་རེད་དེ། ས་གནས་གཅིག་ལ་ཡ་ངས་ད་དགའ་ལྡན་ཁྲི་རིན་པོ་ཆེ་དང་བྱང་རྩེ་ཆོས་རྗེ་རིན་པོ་ཆེ། དགའ་ལྡན་ཤར་པ་ཆོས་རྗེ་རིན་པོ་ཆེ་ལྷན་ཅིག་ཏུ་ཡ་བཞུགས་གདན་འཇགས་པ་དེ་ཕལ་ཆེར་མཇལ་མ་མྱོང་། ས་གནས་འདི་འདྲ་གཅིག་ལ་ཡ་ང་འདི་འདྲ་ཞུ་ཡ་གོ་སྐབས་བྱུང་བ་དེ་དཔེ་མི་སྲིད་པའི་སྐལ་བ་བཟང་པོ་རེད་བསམ་གྱི་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOAརླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན། ཧོང་ཀོང་དུ་སླར་ཡང་མི་མང་གིས་གཞུང་ལ་ངོ་རྒོལ་བྱས་ཏེ་དྲག་སྤྱོད་ཀྱི་ལས་འགུལ་བྱུང་བར་བརྟེན། ཉེན་རྟོག་པ་དང་གདོང་ཐུག་ཤོར་ཏེ་མི་མང་པོ་འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག་རྒྱ་ནག་གི་རྒྱལ་སྟོན་དུས་ཆེན་ལ་རྒྱ་ནག་ནང་ཁུལ་དུ་རྒྱལ་སྟོན་དུས་ཆེན་སྲུང་བརྩི་བྱེད་བཞིན་ཡོད་ཀྱང་། ཧོང་ཀོང་དུ་མི་མང་གིས་ཉི་གདུགས་སེར་པོའི་ལས་འགུལ་བྱུང་ནས། ཧོང་ཀོང་གི་རང་དབང་གི་ཆེད་དུ་ལས་འགུལ་དེ་སྤེལ་བའི་དུས་དྲན་ཚོགས་ཏེ་ངོ་རྒོལ་ཁྲོམ་སྐོར་བྱས་འདུག་ཡིན་ན་ཡང་མི་མང་གི་ནང་ནས་ཁྲོམ་སྐོར་བྱེད་པའི་སྐབས་སུ་ཚོང་ཁང་གི་ཤེལ་སྒོ་གཅོག་པ་སོགས་ཀྱི་དྲག་སྤྱོད་ཀྱི་ལས་འགུལ་བྱུང་ཡོད་པ་དང་། ཉེན་རྟོག་པས་མིག་ཆུའི་དུག་རླངས་གཏོར་ཏེ་ཆུ་མདའ་བརྒྱབ་པ་སོགས་བྱས་ནས་ངོ་རྒོལ་བ་རྣམས་ཁ་གཏོར་ཐབས་བྱས་འདུག་ཧྥ་རན་སིའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་རྒྱལ་ནང་དུ་བརྙན་འཕྲིན་བརྒྱུད་ནས་ཐད་གཏོང་བྱེད་བཞིན་པའི་སྐབས་སུ། ལྟད་མོ་བའི་ཁྲོད་དུ་བོད་ཀྱི་རྒྱལ་དར་གྱི་དབྱིབས་རིས་བཟོས་ཏེ་བོད་དོན་དྲིལ་བསྒྲགས་སྤེལ་འདུག་གཟའ་སྤེན་པའི་ཉིན་མོ་རྐང་རྩེད་སྤོ་ལོ་རུ་ཁག་གཉིས་ཀྱིས་འགྲན་བསྡུར་བྱེད་བཞིན་པའི་སྐབས་སུ། རྒྱ་ནག་ཏུ་བརྙན་འཕྲིན་བརྒྱུད་ནས་ཐད་གཏོང་བྱས་ཡོད་ཅིང་། ཐད་གཏོང་གི་དུས་ཚོད་དེ་རྩེད་འགྲན་པ་རྣམས་ཀྱི་ཆ་རྐྱེན་གྱི་དུས་ཚོད་ལ་མ་བསྟུན་པར། རྒྱ་ནག་གི་ལྟད་མོ་བའི་དུས་ཚོད་ལ་བསྟུན་ཡོད་སྟབས། སྦ་ཌི་གུ་ནི་སི་ཟེར་བའི་རྩེད་འགྲན་རུ་ཁག་གི་རྒྱབ་སྐྱོར་བ་རྣམས་ཀྱིས་ཁ་མདོག་ལྡན་པའི་བོད་ཀྱི་རྒྱལ་དར་གྱི་དབྱིབས་རིས་བཟོ་བར་མ་ཟད། བོད་རང་དབང་ཞེས་བྲིས་ཡོད་པའི་འཕྲེད་དར་འཕྱར་ནས་བོད་དོན་དྲིལ་བསྒྲགས་སྤེལ་འདུག་སྐབས་དེར་གསར་འགོད་པ་མང་པོ་ཡོད་སྟབས། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་དྲིལ་བསྒྲགས་ཆེན་པོ་བྱུང་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།